མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་མཛད་ནོ་གི། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི། ལེའུ་33པ། དེ་ནས་ཇོ་བོའི་དཔོན་གཡོག་གིས་དབོན་དུ་ཟླ་བ་གཅིག་བཞུགས་ནས་བསམ་ཡས་སུ་ཕེབས། དེའི་དུས་སུ་ཞིང་ཕྲན་ཁ་བར་ཆུང་གིས་འབྲོམ་རིན་པོ་ཆེ་སྤྱན་འདྲེན་པའི་མི་གཉིས་བཏང་ནས། ཡང་ཡང་བསྐུལ་བ་ལ། འབྲོམ་རིན་པོ་ཆེའི་ཞལ་ནས། ང་ད་ལྟ་ཡོང་མི་ཁོམ། ཇོ་བོའི་སྐུ་ན་མཐོ་ལ་སྐུ་གཅོང་མང་བས་ཞབས་ཏོག་གལ་ཆེ། དེའི་བར་དུ་ཐུགས་མི་ཆད་པར་ཆོས་འདི་ཚོ་ལ་དགོངས་པར་ཞུ་གསུངས་ནས། འཕྲིན་ཡིག་བསྐུར་བ། ཡབ་མེས་ཆོས་རིག་བཟང་བོའི་རྗེས་འབྲང་ཞིང་། དགེ་བའི་བློ་ལྔ་དལ་འབྱོར་ལྡན་རྣམས་ལ། ཕན་པར་དགོངས་པའི་སེམས་ཀྱིས་ཀུན་བསླངས་ན། བདུད་རྩི་འདྲ་བའི་གྲོས་ཤིག་ཡོངས་ལ་འདེབས། སྙོམས་པར་འཆར་བའི་ཉི་མའི་འོད་ཟེར་བཞིན། སངས་རྒྱས་བསྟན་པས་ཀུན་ལ་ཡོངས་ཁྱབ་ཅིང་། བྱང་དུ་བལྟས་པའི་བྲག་ཕུག་ཇི་བཞིན་དུ། དམ་པའི་ལྷ་ཆོས་མི་འཛིན་བློ་རེ་མོངས། འོ་སྐོལ་དལ་འབྱོར་མི་ལུས་ཐོབ་པ་ཡང་། ད་ལྟ་ཉིད་ཀྱི་སྐུ་སྤྱོད་མ་ལགས་ཏེ། ཡབ་ཡུམ་ལས་འཕྲོ་མཐུན་པའི་འདུ་འཕྲོད་དང་། ཚེ་སྔོན་བསོད་ནམས་བསགས་པའི་རྒྱུ་ལས་གྲུབ། དེ་ལྟར་རྙེད་དཀའི་མི་ལུས་ཐོབ་ཙ་ན། སྡིག་པ་སྤངས་ཏེ་དགེ་བ་མ་སྤྱད་ན། མཐོན་པོའི་རི་ལ་ཕྱིན་ནས་སླར་ལྷུང་བཞིན། མི་ལུས་ཐོབ་པ་དོན་མེད་ཆུད་མ་ཟོན། འོ་སྐོལ་སྟོན་པ་སངས་རྒྱས་བྱོན་ནས་ཀྱང་། དམ་ཆོས་བདུད་རྩི་ཇི་སྙེད་གསུངས་པ་དག། རྟག་པའི་དོན་དུ་གསུངས་པ་མ་ཡིན་ཏེ། མི་རྟག་ངེས་ནས་གསུངས་པ་མ་ཡིན་ནམ། རྟག་གམ་མི་རྟག་དཔེར་ན་འདི་འདྲ་སྟེ། འོ་སྐོལ་ཡབ་མེས་སྔ་རབས་འདས་པ་དག། ད་ལྟ་མིག་ཙམ་ལུས་ནས་མ་སོང་ངམ། རྟག་པ་ལགས་ན་ད་ལྟ་གང་ན་གདའ། འོ་སྐོལ་ཉིད་ཀྱི་སྐུ་རིང་འདི་ལ་ཡང་། ན་ཚོད་མཐུན་པའི་རྒན་གཞོན་མཐོ་དམན་སོགས། ཇི་སྙེད་གུམ་པ་ཐུགས་ཚོར་མི་མངའ་འམ། སྙན་གྱི་བསམ་པ་དེ་བས་ཤིན་ཏུ་མང་། ན་ནིང་དེང་སང་དོ་གཅིག་བར་ལ་ཡང་། འདས་པའི་མི་དང་ཡུལ་མི་ཁྱིམ་མཚེས་ལས། མཚོན་གྱི་རྨས་དང་དེ་བཞིན་དྲོ་ཚད་ནས། གྲངས་ཀྱི་གུམ་པ་སྤྱན་གྱིས་མ་གཟིགས་སམ། ཀུན་ཀྱང་ཆོས་ཉིད་འདི་ལས་མ་འདས་ཏེ། འཆི་བའི་རེས་མོས་འོ་སྐོལ་ཀུན་ལ་ཡང་། དེ་རིང་སང་གི་དབང་ཡང་མ་མཆིས་ཏེ། ཐམས་ཅད་མི་རྟག་འཇའ་ཚོན་རི་མོ་འདྲ། གཟུགས་ནི་ལྷོ་སྤྲིན་འདྲ་སྟེ་ཁད་ཀྱིས་འཇིག། སྲོག་ནི་བ་ཐག་འདྲ་སྟེ་ཅི་ན་ཙམ། དབུགས་ནི་ན་བུན་འདྲ་སྟེ་ཡོད་ལ་མེད། ཚེ་ནི་གློག་དང་འདྲ་སྟེ་སྐད་ཅིག་མ། འོ་སྐོལ་ཕུང་པོ་འདི་ལ་ཕངས་མཛད་ཀྱང་། ཁྲེལ་མེད་ལས་ལ་བོར་བ་མཐོང་བཞིན་དུ། སྒྱུ་མ་རྟག་ཏུ་རེ་བ་བློ་རེ་རྨོངས། སྟོང་པ་དངོས་པོར་ལྟ་བ་བློ་རེ་ཁྲེལ། ཇི་ལྟར་བྱས་ཀྱང་རང་དང་ཕུང་པོ་འདི། འབྲལ་བར་མི་འདོད་འགྲོགས་པར་རེ་འདོད་ཀྱང་། སྐལ་རྙིང་རྒྱུ་བ་བཞིན་དུ་ཕྱི་ལུས་ནས། ལུས་སེམས་སོ་སོར་ཆ་བ་མ་དགོངས་སམ། བསོད་ནམས་ལས་གྲུབ་འབྱུང་བཞི་འདུས་བསྐྱེད་པའི། པད་མ་ལྟ་བུར་བརྗིད་པའི་ལུས་འདི་ལ། དགྲ་སྡང་རྣམ་ཤེས་བརྒྱད་ནི་དུག་སྦྱོར་ན། སྒྱུ་མའི་ཕུང་པོ་ད་ལྟ་ཅི་སྙམ་མཛད། དེ་ལ་སྐྱེས་བུ་དམ་པའི་སྨན་པ་ཡིས། རྣམ་ཐར་བརྒྱད་ཀྱི་སྨན་གྱིས་མ་བཅོས་ན། འཆི་བདག་བདུད་ཀྱི་བགེགས་ནི་གདོན་ངོ་མཐོ། མ་རིག་དུག་གསུམ་གཏན་གྱི་ནད་གཞི་ཆེ། མི་རྟག་འཆི་བའི་ནད་ཀྱིས་ཟིན་པ་ལ། འཚོ་བྱེད་གཞོན་ནུའི་སྨན་གྱིས་ཅང་ཕན་ནམ། བདུད་ཀྱི་ཞགས་པ་ནག་པོས་ཟིན་པ་ལ། མོ་བའི་ལྟེ་བྱེད་རིམ་གྲོས་ཅང་ཕན་ནམ། དབང་མེད་དུས་ཀྱི་རྗེས་འདེད་བྱེད་པ་ལ། གཉེན་བཤེས་ཉེ་དུས་བསྐོར་བས་ཅང་ཕན་ནམ། རྟག་པ་མ་ལགས་ཀུན་ཀྱང་མི་རྟག་སྟེ། རྟག་ཏུ་བཏུབ་ན་སངས་རྒྱས་སྐུ་འདི་དག། ཡོད་པ་མ་ལགས་ཀུན་ཀྱང་མེད་པ་སྟེ། ཡོད་དུ་བཏུབ་ན་རྣམ་ཤེས་སེམས་འདི་ཡོད། བདེན་པ་མ་ལགས་ཀུན་ཀྱང་རྫུན་པ་སྟེ། བདེན་དུ་བཏུབ་ན་དམ་པའི་ཆོས་འདི་བདེན། ངེས་པ་མ་ལགས་ཀུན་ཀྱང་མ་ངེས་ཏེ། ངེས་སུ་བཏུབ་ན་དགེ་སྡིག་རྒྱུ་འབྲས་ངེས། འདོད་ཆགས་ཞེ་སྡང་མ་རིག་དེ་དག་ལས། མི་ཤེས་གཏི་མུག་གཉིད་ནི་མ་ཆེ་བར། དགེ་བ་བཅུ་ཡིས་མི་ཚེ་འབད་ལ་མཛོད། མ་རིག་གཉིད་ལས་སངས་པའི་དུས་བྱུང་ན། ཡང་དག་བདེན་པའི་ནམ་ཞིག་ལངས་ཙ་ན། ཐོག་མེད་མཁའ་ལ་ཉི་ཤར་ཇི་བཞིན་དུ། འགྲོ་མགོན་སངས་རྒྱས་དེ་དང་འཕྲད་པར་མཛོད། ཅེས་བྱ་བའི་ཚིགས་སུ་བཅད་པ་18དང་། གང་གི་དྲིན་གྱིས་བདག་ལུས་རྒྱས་མཛད་པའི། བླ་མ་དམ་པ་རྣམས་ཀྱི་ཞབས་ལ་འདུད། གཏིང་མཐའ་མེད་པའི་འཁོར་བའི་རྒྱ་མཚོ་འདིར། དེ་སྔ་ཕན་ཆད་ཇི་ཙམ་མ་ཅིག་འཁྱམས། ད་ཡང་ཇི་ཙམ་འབའ་ཞིག་འཁྱམས་དགོས་པས། བླ་མ་དམ་པའི་གདམས་ངག་ཐོས་བསམ་བྱ། དེ་ལས་ཐར་བའི་དུས་ནི་ད་རེས་ཡིན། གློ་བུར་བར་དུ་གཅོད་པ་མ་བྱུང་ཡང་། ཚེ་ལ་ལོངས་སྤྱོད་ཡུན་རིང་མི་སྡོད་ངེས། འཇིག་རྟེན་འདི་ཡི་བྱ་བ་རྒྱབ་ཏུ་བོར། འདི་དང་ཕྱི་མ་གཉིས་ཀ་མི་འགྲུབ་ཀྱི། ཕྱི་མ་གལ་ཆེའི་ཆོས་ལ་འབད་པ་གཅེས། གཉིད་དང་སྙོམ་ལས་དབང་དུ་མ་བཏང་བར། སྟོང་པ་སྙིང་རྗེ་གསུམ་པ་རྩེ་གཅིག་བསྒོམ། ཚེ་ལ་ལོང་མེད་འཆི་བདག་ཕོ་ཉས་སླེབས། བྱ་བ་ཐམས་ཅད་བྱེད་འཕྲོ་བཏང་ནས་ནི། རང་བཞིན་མཉམ་པ་ཉིད་ལ་བློ་བཞག་ནས། ཆོས་ཉིད་རྣམ་དག་འདི་ལ་ལྟ་བ་བྱ། མི་རྟོག་བདེ་གསལ་འདི་ལ་སྒོམ་པ་བྱ། མ་བཅོས་རང་བཞིན་འདི་ལ་སྤྱོད་པ་བྱ། སྐུ་བཞི་ཡེ་ཤེས་ལྔ་ལ་འབྲས་བུ་བྱ། ལྟ་སྒོམ་སྤྱོད་པ་འབྲས་བུ་རྣམ་པ་བཞི། སོ་སོ་ཐ་དད་མེད་པའི་ལམ་དུ་སེམས། ལྟ་བ་སྟོང་ཉིད་སྒོམ་ཞེས་ཁས་བླངས་ནས། སྤྱོད་པ་དངོས་པོར་འཛིན་ལས་མ་གྲོལ་ན། ལྟ་སྤྱོད་འཛོལ་ཏེ་ལོག་པའི་ལམ་དུ་འགྲོ། རང་གིས་རང་བསླུས་གཞན་གྱིས་ཕྱི་ཡང་ཁྲིད། ཆགས་སྡང་སྐྱེ་བའི་གྲོགས་ངན་ཐབས་ཀྱིས་སྤོང་། དེར་ཡང་ཀུན་དང་འདྲེས་པར་མི་བྱའོ། ཆགས་ན་ལྟ་བ་ཆགས་ཀྱང་མི་གྲོལ་ཏེ། ཞེན་ན་ཆོས་ལ་ཞེན་ཡང་འཆིང་བའི་རྒྱུ། ཕྱུག་པོ་གསེར་སྲང་སྟོང་ལ་ཆགས་པ་དང་། དབུལ་བོ་ཁབ་སྐུད་ཙམ་ལ་ཆགས་པ་གཉིས། ཐར་བའི་བར་དུ་གཅོད་ལ་ཁྱད་པར་མེད། དེས་ན་ཅི་ལ་ཡང་ཞེན་ཆགས་མེད་པར་བྱ། འཁྲུལ་བའི་རྟོག་པ་མ་ཞུགས་བར་དུ་ནི། དད་པས་བླ་མ་དག་དང་དཀོན་མཆོག་མཆོད། ཡི་དམ་ལྷ་ལ་གསོལ་བ་རྒྱུན་དུ་ཐོབ། ལུས་ངག་ཡིད་གསུམ་དགེ་བ་ནུས་ཚད་ཀྱིས། བསམ་དུ་མེད་པའི་ཆོས་ཉིད་དོན་བསྒོམ་ལ། འགྲོ་བ་རྣམས་ལ་སྙིང་རྗེ་རྒྱུན་དུ་བསྐྱེད། སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པ། སྒོམ་པ་གོལ་ས་མེད་པའི་ལམ་ཡིན་གསུངས། ཚེ་ལ་ལོང་མེད་ཡུན་རིང་མི་སྡོད་ངེས། འཇིག་རྟེན་ལྟོ་རྒྱབ་འགྲངས་ཀྱང་བྱེད་དེ་ཆེ། ཆོས་དང་མཐུན་ན་ལྟོགས་རེད་ཤི་དོགས་མེད། འཇིག་རྟེན་འདི་ཡི་བྱ་བ་རྒྱབ་ཏུ་བོར། འདི་དང་ཕྱི་མ་གཉིས་ཀ་མི་འགྲུབ་ཀྱི། ཕྱི་མ་གལ་ཆེའི་ཆོས་ལ་འབད་པ་ཐོན། གཉིད་དང་སྙོམ་ལས་དབང་དུ་མ་བཏང་བར། སྟོང་པ་སྙིང་རྗེའི་སྙིང་པོ་རྩེ་གཅིག་བསྒོམ། ཕུང་པོ་ཉམས་པས་ལུས་ངག་མཐུ་ཉམས་ཀྱང་། ཡིད་ལ་ཅིས་ཀྱང་གདུང་བར་མི་བྱའོ། ད་ནི་ལེ་ལོའི་གླགས་མེད་རིང་མི་སྡོད། ཉིན་མཚན་གཉིས་ཀྱིས་ཚེ་འཛད་དགེ་གཉེར་མཛོད། འཆི་ཁར་འགྱོད་པས་མི་ཕན་ད་ལྟ་འབད། དངོས་པོ་ཅིས་ཀྱང་བྱར་མེད་གདམས་ངག་བསྒོམ། བེད་སྤྱོད་ཐམས་ཅད་སྒྱུ་མ་ལྟ་བུར་བྱ། བདེ་སྡུག་ཐམས་ཅད་མཉམ་པ་ཉིད་དུ་བསླབ། ཉེས་ལྟུང་ཕྲ་མོ་ཙམ་ཡང་ཕྱིར་བཅོས་བྱ། དེ་ནས་སྐྱེ་བ་འདི་ཡི་འོག་རོལ་དུ། སྡོམ་པ་གསུམ་དང་ལྡན་པའི་རྟེན་ཞིག་གིས། ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ་འགྱུར་བར། སྨོན་ལམ་གདབ་ཅིང་དེ་ཡི་རྒྱུ་ལ་འབད། ལུས་ངག་བྱ་བྱེད་མང་ན་སེམས་རྗེས་འབྲང་། སྙིགས་མའི་སེམས་འདི་བཅོས་མས་མི་བསླད་ཅིང་། སྡུག་དང་སྡུག་བསྔལ་འཕེལ་བའི་ལམ་བར་ལ། མཁའ་ལ་བྱ་སོང་བཞིན་དུ་རྗེས་མེད་བྱ། ཅི་འདྲའི་མི་སྡུག་བྱས་པའི་ལན་མི་ལེན། ཤེས་མཐུན་རྟོགས་པ་བསྡུར་ན་དྲང་བོར་སྨྲ། མདོར་ན་ཆོས་ཉིད་རྟོགས་པའི་ཕྱི་རྟགས་སུ། ཉེས་པ་བྱུང་གོང་ལོང་མི་བྱ་ཞིང་། ཚིག་ངན་སྨྲས་ཀྱང་ཁྲོ་བར་མི་བྱ་ལ། ཁྱད་གསོད་བྱས་ཀྱང་ང་རྒྱལ་མི་བསྐྱེད་དོ། འགལ་བ་ཇི་ལྟར་བྱུང་ཡང་འདི་བསམ་སྟེ། འཁྲུལ་བས་བཅིངས་པའི་སེམས་ཅན་སྙིང་རེ་རྗེ། སྐྱེ་མེད་ཆོས་ལ་བདག་དང་གཞན་བཟུང་བ། འདི་ལ་དངོས་པོ་ཅི་ཡང་མེད་དོ་ཞེས། ཆོས་དབྱིངས་ཉིད་དུ་ངེས་པར་བསམ་པར་བྱ། དེ་ལྟར་ད་ལྟ་ཉིད་ནས་གོམས་བྱས་ན། ཀློང་དུ་འགྱུར་ཚེ་ཅིས་ཀྱང་གནོད་མི་ནུས། རྫས་དང་ལོངས་སྤྱོད་ཆེ་ཆུང་ཅི་ཡོད་ཀྱང་། རང་དབང་ཡོད་ཚེ་འཕྲལ་ངོ་འཕྲལ་གཅོད་བྱ། ཁ་ཅིག་ན་རེ་འཆི་ཁར་དགོས་ཟེར་ཏེ། འཆི་དུས་འབྱུང་བའི་ནད་ཀྱིས་བཏབ་པ་ལ། ནད་གཡོག་མང་བས་སྡུག་བསྔལ་བགོ་ཐབས་མེད། གཡོག་མེད་སྡུག་བསྔལ་འགྲོགས་ནས་འཆི་བ་མེད། དེས་ན་ནད་གཡོག་ཡོད་མེད་གཉིས་ཀ་འདྲ། ཤི་བའི་རོ་དེ་ཙན་དན་མེར་བསྲེགས་གསུམ། འཆི་བར་དུང་ཕྱུར་བྱ་ཆུས་བསྲེ་བ་མཉམ། ཤི་དུས་གཏམ་སྙན་གཏམ་ངན་ཅི་བྱུང་ཡང་། བདག་གི་རྗེས་སུ་འབྲངས་ནས་མི་ཡོང་སྟེ། གསོན་ཚེ་དགེ་སྡིག་གཉིས་པོས་གང་བྱས་པའི། འབྲས་བུ་དེ་ཡི་དུས་སུ་འབྱུང་བར་འགྱུར། རྣལ་འབྱོར་བ་ཡི་འཆི་ལུགས་རྣམ་པ་གསུམ། སྨྱོན་པ་ལྟ་བུར་ཤི་བ་རབ་ཡིན་ཏེ། རི་དྭགས་ལྟ་བུར་ཤི་བ་འབྲིང་ཡིན་ནོ། རྒྱལ་པོ་ལྟ་བུར་ཤི་བ་ཐ་མ་ཡིན། དེས་ན་ཤུལ་དུ་ལུས་པ་མེད་པར་བྱ། འདོད་ཆུང་ཆོག་ཤེས་ང་རྒྱལ་མེད་པ་དང་། གཞན་དང་འབྲེལ་སྐྱོང་རང་ལ་ངན་ཤེས་བྱ། དམན་ས་བཟུང་ན་སླར་ཡང་གཞན་དག་དང་། རང་ཡང་ ཉོན་མོངས་མི་གསོག་དགེ་སྦྱོར་འཕེལ། དེས་ན་ཅི་ལ་ཡང་ཁེངས་དྲེགས་མི་བྱའོ། དེ་ཕྱིར་བྱང་ཆུབ་སེམས་ནི་རྟག་ཏུ་སྦྱོང་། ཆོས་ཀྱི་དབྱིངས་ནི་གཉིས་མེད་རྣམ་དག་ལས། བྱང་ཆུབ་ཅེས་ནི་དེ་ལ་བརྗོད་པ་ཡིན། དེ་དོན་སེམས་པར་བྱེད་པའི་སེམས་དཔའ་ནི། དེ་ནི་བྱང་ཆུབ་སེམས་དཔའ་ཞེས་བྱ་སྟེ། བྱང་ཆུབ་དང་ནི་སེམས་ལ་གཉིས་མེད་སྤྱོད། གང་ཞིག་དེ་རྟོགས་འདོད་པའི་སྐྱེས་བུ་ནི། དེ་ནི་བྱང་ཆུབ་སེམས་དཔའ་ཞེས་བྱའོ། དེས་ན་དམ་པ་རྣམས་ཀྱི་རྗེས་སུ་བསླབ། མར་མེ་ཆུང་ངུ་རླུང་གིས་གསོད་པར་བྱེད། ནགས་ཚལ་མེ་ལ་རླུང་གིས་སྒྲོག་ཅིང་བྱེད། དེ་ཕྱིར་དང་པོ་རྐྱེན་ངན་དག་ལ་བྱོལ། བརྟན་པ་ཐོབ་ནས་ཐམས་ཅད་གྲོགས་སུ་འགྱུར། ཉམ་ཆུང་རྣམས་ལ་རྐྱེན་ངན་གནོད་པ་ཆེ། དེ་ལ་གཅིག་པུར་གནས་ཤིང་འདུ་འཛི་སྤང་། ཚེ་འདིའི་ལྟོ་རྒྱབ་ཇི་ལྟར་བྱས་ཀྱང་བྱེད། ཚེ་རབས་ཕྱི་མ་ཆོས་དང་འཕྲད་པར་དཀའ། དེ་བས་ཚེ་འདིར་ཆོས་ལ་འབད་པར་གྱིས། ད་ལྟ་དགེ་བའི་ལས་ལ་མ་འབད་ན། ཕྱི་མར་སྡུག་བསྔལ་མྱོང་བར་གྱུར་ཏ་རེ། བླ་མ་དམ་པ་རྣམས་ཀྱི་མན་ངག་གི། གཞུང་ལུགས་རྣམས་ནི་ཉམས་སུ་བླང་བར་བྱ། ཞེས་བྱ་བའི་བར་གྱི་ཚིགས་སུ་བཅད་པའི་གདམས་པ་དང་། ཁོ་འགྱུར་གྱི་དོགས་ནས་ཐུགས་དམ་འཇམ་པའི་རྡོ་རྗེ་ཡང་དེའི་དུས་སུ་བསྐུར་ནས། ང་ཇོ་བོ་དང་ཤི་འབྲལ་བྱེད། དེ་ནས་ཚེ་ལ་བར་ཆད་མ་བྱུང་ན། ཁྱོད་ཀྱི་མཆོད་གནས་ངས་བྱེད་པ་ཡིན་བྱ་བའི་ཞལ་འཕྲིན་ཡང་བསྐུར་བར་མཛད། དེ་ནས་འབྲོམ་རིན་པོ་ཆེ་ཇོ་བོའི་ཕྱག་ཕྱིར་ལྷ་སར་ཕེབས། དེའི་དུས་སུ་ཇོ་བོས་ཆང་གི་ཉེས་དམིགས་ལ་སོགས་པ་ཆེས་མང་དུ་གསུངས་ནས། ངས་ཕལ་ཆེར་བདེ་བ་འཛུགས་གསུང་བ་ལ། འབྲོམ་རིན་པོ་ཆེས་ཨ་ཏི་ཤ། དེ་མི་མཛད་པར་ཞུ། བོད་དུ་འདི་མི་ལེགས་ཞེས་ཞུས་སོ། དེའི་རྒྱུ་མཚན་ཡང་སྔོན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་བོ་དྷི་ས་ཏྭ་བོད་དུ་སྤྱན་དྲངས་ནས་རྒྱལ་བའི་བསྟན་པ་འཛུགས་པར་གསོལ་བ་བཏབ་པ་ན། མཁན་ཆེན་བོ་དྷི་ས་ཏྭས་སྦ་ཡེ་ཤེས་དབང་པོ་སོགས་མི་བདུན་རབ་ཏུ་བྱུང་ཞིང་སོ་ཐར་གྱི་བསླབ་ཁྲིམས་ལ་བཀོད་པས། དེ་དག་རབ་ཏུ་བྱུང་མ་ཐག་མངོན་ཤེས་དང་རྫུ་འཕྲུལ་ཐོབ་ཅིང་། སྡེ་སྣོད་གསུམ་ལ་མཁས་པར་གྱུར། ད་ནི་རིམ་གྱིས་དགེ་འདུན་གྱི་སྡེ་རྒྱ་ཆེར་འཕེལ། མཁན་བརྒྱུད་འདི་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བརྒྱུད་པ་ཡིན་པས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ཕྱིན་ཆད་བོད་འདིར་མཁན་ཆེན་བོ་དྷི་ས་ཏྭའི་ལུགས་ལྟར་ཐམས་ཅད་ཡོད་སྨྲ་བའི་སྡེ་པ་ལས་སྡེ་པ་གཞན་མི་བྱ་བ་དང་། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བ་ལས་ལྟ་བ་གཞན་མི་འཛིན་པར་གུས་བཅད་མཛད་པ་དེ་དང་མཐུན་པར་མཛད་བཞེད་པ་དང་། བོད་ཀྱི་གདུལ་བྱ་ཡོངས་ཀྱི་ཁམས་དང་བསམ་པ་ལ་གཟིགས་ནས། ཕལ་ཆེན་སྡེ་པའི་ལུགས་ཀྱི་བཅོས་པ་འགའ་ཞིག་བོད་ཀྱི་གདུལ་བྱས་སྲུང་དཀའ་བ་སོགས་ལ་གཟིགས་ནས། ཇོ་བོ་རྗེ་ལ་དེ་ལྟར་ཞུས་སོ། དེ་ནས་རྔོག་ལེགས་པའི་ཤེས་རབ་ཀྱིས་ཇོ་བོའི་དཔོན་གཡོག་ཡེར་པར་སྤྱན་དྲངས་པའི་དུས་སུ། དགེ་བཤེས་སྟོན་པས་བྱང་དུ་མི་ཆོས་ལ་གསེར་ལུང་མཛད་དུ་བྱོན། མི་ཆོས་རྣམས་ཀྱིས་འབྲོམ་རིན་པོ་ཆེ་མཇལ་བའི་གྲབས་བྱས་ནས་ཚུར་ཡོང་ཁ་མ་དང་ཐུག། དེའི་བར་དུ་ཡབ་གྲོངས་འདུག་པས། མི་ཆོས་རྣམས་ཀྱིས་འབྲོམ་རིན་པོ་ཆེ་ལ་མ་ལེགས་བྱ་སྙམ་ཙ་ན། འབྲོམ་རིན་པོ་ཆེས་སྔོན་ལ་ཚུར་མཛད། དེ་ཀུན་ཡང་ཕྱི་རབས་ལ་དགོངས་པ་ཡིན་གསུངས། དེ་ནས་གསེར་ལུང་མཛད་དེ་ཚུར་སླེབས་ནས་ལྷ་རི་སྙིང་པོའི་མགུལ་དུ་འབུལ་བ་མཛད་དོ། འབྲོམ་རིན་པོ་ཆེའི་ཞལ་ནས། བླ་མ་རྗེ་བཙུན་ཆེན་པོ་ཟང་ཟིང་ལ་མཉེས་པ་མ་ལགས་ཏེ། ཁོ་བོ་ཚོགས་གསོག་པའི་ཆེད་དུ་ཟང་ཟིང་གི་མཆོད་པ་ཅུང་ཟད་ཅེས་གསུངས་ནས། གསེར་ཞོ་དགུ་དགུ་ལ་སྲང་རེ་རེ་བརྩིས་པའི་གསེར་སྲང་108། རྟ་21། འབྲུ་11། བེར་གཉིས། གཡུ་རྐྱང་གི་པགས་པ་བཞི། ཁྲབ་བཞི། དངུལ་སྐྱོགས་གཉིས། བླ་གོར་གྱི་ཡོལ་གོ་གཅིག། དེ་ལ་སོགས་པའི་ནོར་སྣ་108 ཕུལ། དེའི་ཚེ་ཇོ་བོ་རྗེས་ཉན་ནས་འབྲོམ་རིན་པོ་ཆེ་ལ་ཐུགས་མཉེས་པའི་བཀའ་ལུང་མང་དུ་གསུངས་ཤིང་། ཇོ་བོ་ཉིད་ཀྱིས་ཆོས་ལ་དཀའ་བ་སྤྱད་ལུགས། སྒྲུབ་པ་ཉམས་སུ་བླངས་ལུགས་ཡ་མེད་པ་ཞིག་གསུངས་ནས། ཁྱོད་ཀྱིས་དཀའ་བའི་ལས་ལ་མ་བཅོས་པར། སྙིང་པོའི་དོན་རྙེད་པ་བསོད་ནམས་ཤིན་ཏུ་ཆེ་ཡིས། ད་ལེགས་པར་ནན་ཏན་གྱིས་ཤིག་གསུངས། རྟག་ཏུ་ངུ་དང་ཆོས་འཕགས་དང་ནོར་བཟང་གི་གཏམ་རྒྱུད་གསུངས་ནས་བླ་མའི་ཞབས་ཏོག་བྱེད་པ་འདི་ལ། བླ་མ་དེ་ལ་འདོད་པ་མི་མངའ་ཡང་། རྟེན་ཅིང་འབྲེལ་བར་འབྱུང་བའི་ཆེ་བས་བྱ་དགོས་པ་ཡིན་གསུངས། འབྲོམ་རིན་པོ་ཆེས་གསེར་ལུང་ལ་བྱོན་དུས་ཀྱི་ཟླ་བ་གཅིག་དང་། ཁུ་སྟོན་གྱིས་སྤྱན་དྲངས་དུས་ཟླ་བ་གཅིག་སྟེ། ཟླ་བ་གཉིས་མ་གཏོགས་པ་དང་པོར་ཇོ་བོ་དང་མཇལ་ནས་ཕྱི་བོར་མ་གཤེགས་ཀྱི་བར་སྐད་ཅིག་ཀྱང་ འབྲལ་མ་མྱོང་བ་ཡིན་གསུངས། ཡང་ཇོ་བོའི་ཞལ་ནས། ཨ་བ་སི་ཀའི་རིགས་ཅི་ཡིན་གསུངས། རྗེའི་རིགས་ལགས་ཞུས་པས། རྗེའི་རིགས་ཀྱི་ང་རྒྱལ་མ་མཛད་གསུངས། ཡེ་མ་མཆིས་ཞུས་པས། བག་ཙམ་དོགས་ཏེ་མཆི། ཡེ་མི་རུང་གསུངས། འབྲོམ་རིན་པོ་ཆེ་ལ་ཁང་བ་དང་ཆེ་འགྱིང་མི་མངའ་བས། བེར་ཆུང་གིས་ཕྱག་གྱིས་ཟེར་བ་ལ་ཡང་དེ་བཞིན་དུ་མཛད་པ་དང་། ཉེ་ཐང་དུ་ཁུ་སྟོན་བྱོན་པ་ལ་ཡང་ཕྱག་མཛད་ཅིང་། འབྲོམ་རིན་པོ་ཆེ་ལམ་པ་སྤྱི་བོར་སྤྱན་དྲངས་དུས། ལམ་དུ་སྔགས་པ་གཅིག་དང་འཕྲད་པས། ཁ་ཆང་དྲི་ཆ་ལས་བྱས་ནས་ཁོ་ན་རེ། དགེ་བསྙེན་འདི་ཡ་ཚད་ཁར་ཟེར་ནས། ལྷམ་ཁྲིས་ཤིག་དང་བཀལ་ཏེ་བསྐུར་བས། སྤྱི་བོ་སོང་ནས་ཁུར་བྱོན་པས། སྤྱི་བོ་བའི་དགེ་འདུན་རྣམས་ཀྱིས་བསུ་བའི་སེར་སྦྲེང་བྱས་པ་སྔགས་པས་མཐོང་ནས། དགེ་བསྙེན་འདི་ཅི་ཡིན་ཟེར་བ་ལ། ཁོ་བོ་ལ་བསུ་བ་བྱེད་པའི་ཞལ་དུ་གདའ་གསུངས་པས། ཁོ་བརྐྱངས་ཏེ་བྲོས་པ་ལ་སོགས་པའི་གཏམ་རྒྱུད་གཞན་ཡང་མང་ངོ་། དེ་ནས་ཇོ་བོའི་དཔོན་གཡོག་ཉེ་ཐང་དུ་སྤྱན་དྲངས་ནས་བཞུགས་པའི་དུས་སུ། ཇོ་བོའི་ཞལ་ནས། ཨ་བ་སི་ཀ། ཁྱོད་ན་རེ། དགུན་ཡང་མེ་ཏོག་མང་བོ་འཆར་བ་ཞིག་ཡོད་ཟེར་བ་མེ་ཏོག་ག་རེ་གསུངས་པས། འབྲོམ་རིན་པོ་ཆེས་སྙེ་ན་མོ་ཁྱེར་ཇོ་བོ་རྗེ་གདན་དྲངས་ནས། གསང་མའི་མེ་ཏོག་ཟིག་ཕུལ་བས། ཇོ་བོའི་ཞལ་ནས། རྫུན་མ་བཏང་ཙམ་འདུག་གསུངས། ངས་ས་ཕྱོགས་འདིར་མེ་ཏོག་མང་བོ་འཆར་བར་བྱིན་གྱིས་བརླབ་ཅེས་གསུངས། ཇོ་བོའི་བྱིན་རླབས་ཀྱིས་ཉེ་ཐང་གི་ས་སྐོར་ན་མེ་ཏོག་གི་རིགས་གཞན་ན་མེད་པ་མང་བོ་ཡོད། ཇོ་བོའི་ཞལ་ནས། དུག་གི་མེ་ཏོག་དཀོན་མཆོག་ལ་འབུལ་མི་རུང་། སྤང་རྒྱན་འདི་ཨུ་པུ་ལིའི་རྒྱུ་རུ་འདུག་པ་ལ། བོད་གྲང་བས་ཁ་མ་ཕྱེ་བར་འདུག། མེ་ཏོག་ཤང་ཤང་ནི་རྒྱ་གར་ན་ཡང་མེད། ཡོད་ན་ངས་གསེར་འཇལ་ནས་གསུངས། དེ་ཚེ་འབྲོམ་རིན་པོ་ཆེས་རྒྱགས་ཀྱི་སྟེང་དུ་མེ་ཏོག་ངོ་མཚར་བ་ཞིག་སྤྲུལ་བ་སོགས། རྫུ་འཕྲུལ་གྱི་བཀོད་པ་སྣ་ཚོགས་བསྟན་པ། བཀའ་གདམས་ལོག་གཡེམ་ལས་འབྱུང་བ་ནི། ཇོ་བོ་རྗེས། ཀྱེ་མ་ཆུང་ཆུང་འབྲོམ་རྗེའི་གཟུགས། འོ་ལེ། འདབ་མ་ཡང་སྐྱེས་ཏེ་གདའ། དོད་དོད་རྫུན་དབུགས་མ་བདེ་ཙམ། གསུང་བའི་རྒྱགས་དེ་ང་ལ་སྟོན། དེ་ནས་འབྲོམ་རྗེའི་རྒྱགས་བརྐྱང་བ། གཟིགས་པས་དེ་ལ་མེ་ཏོག་གཅིག། སྐྱེ་བ་གཟིགས་ནས་ཇོ་བོ་མཉེས། ཀྱེ་མའོ་ཡ་མཚན་དེ་ན་འདུག། འབྲོམ་གྱི་ལྕེ་ནི་ནས་ཐང་འདྲ། བུང་བ་བཤད་དུ་མི་ཚང་ཙམ། འོ་ན་ཡང་ང་རྩི་མེད་དམ་ཅི། སླར་ཡང་འབྲོམ་རྗེའི་རྒྱགས་བརྐྱང་བས། མེ་ཏོག་སྟེང་ན་ཡང་ཇོ་བོ་གདའ། ཇོ་བོས་གཟིགས་ནས་ཅི་སྐད་གསུངས། ཨ་རེ་ཅི་ཡང་དགོད་རེ་སྤྲོ། བདག་ལ་འབྲོམ་གྱིས་བུང་བ་བྱས། ཁོ་བོ་རས་ཆུང་ནས་རྡོག་ཙམ། དེ་དུས་སོང་ཞིང་ཕྱག་གིས་རེག། པདྨའི་སྟེང་གི་ཇོ་བོའི་ཞལ། དེ་ནས་ཇོ་བོའི་ཞལ་གསན་བླངས། ཡང་དང་ཡང་དུ་བཞད་པར་གྱུར། དེ་ནས་འབྲོམ་གྱིས་འདི་སྐད་སྨྲས། དགུན་དུས་འཁྲུངས་པའི་མེ་ཏོག་གར་འབུལ་བ། ཁོ་ཡི་སྲོག་དམར་མ་དང་དྲིན་ཆེའོ། སྤྱིར་ཡང་མཐའ་འཁོབ་གནས་འདིར་གྲང་གཞི་ཆེ། ཁྱད་པར་དབུ་རུ་ཆུ་མཁྲིས་ས་འཁྱག་མང་། དེང་སང་དགུན་དུས་མེ་ཏོག་འདབ་ལྔ་བ། ས་ལ་སྐྱེས་པས་ཇོ་བོ་མཉེས་གྱུར་ན། ཁྱད་པར་རྫུན་མེད་འབྲོམ་གྱི་ལྕེ་ལ་འཁྲུངས། བུང་བ་བྲོས་པས་བདེར་གཤེགས་སྐུ་གཟུགས་བྱོན། བཞད་པ་རབ་བཞད་བདེ་གཤེགས་འདི་འདྲར་བཞད། ཚར་མས་རང་གི་ཤིང་ཐུང་བཞིན་དུ་བཞད། ལྷ་མོ་རང་གཟུགས་སྟོན་པ་བཞིན་དུ་བཞད། བཀྲ་ཤིས་བླ་མ་མཉེས་པའི་བཀྲ་ཤིས་ཤོག། སླར་ཡང་བླ་མ་རྗེ་བཙུན་འདི་སྐད་གསུངས། འབྲོམ་རྗེས་ད་དུང་རྒྱགས་ཀྱི་མེ་ཏོག་སྟོན། སླར་ཡང་རྒྱགས་རྐྱང་གཟུགས་སུ་ཕུལ་བ་ཡིས། བླ་མའི་མདུན་ན་ཡང་འབྲོམ་ཆུང་ཆུང་གཅིག། འཛུམ་འཛུམ་བླ་མའི་ཞལ་ལ་རབ་ལྟ་ཞིང་། བུ་ཆུང་སྐད་འདྲ་སྙན་པའི་སྒྲ་འབྱིན་གསན། གཟིགས་མ་ཐག་ཏུ་ཤིན་ཏུ་དགྱེས་གྱུར་ནས། མེ་ཏོག་འདི་འདྲ་རྒྱ་གར་ཡུལ་ན་ཡང་མེད། ཟབ་མོའི་ཟབ་ཟས་རྒྱགས་ཀྱི་སྟེང་ན་ཡང་གདའ། ངོ་མཚར་ཆེ་བོ་ནང་གི་ཡ་གི་གཉིས། འབྲོམ་རྗེའི་རྒྱགས་དེ་ཀིལ་ཀིལ་མ་མཛད་ཅིག། སྐུ་ཁམས་གསོ་ཕྱིར་འབྲོམ་གྱིས་རབ་དབྱེ་བས། ལེགས་ལེགས་བདེ་བདེ་འབྲི་ལ་ཁད་དེ་གདའ། རབ་ཏུ་བཞད་ཅིང་འབྲོམ་རྗེའི་བཀའ་ལས་མཛོད། ཁྱེད་གཞོན་ནུ་སྲན་མདོག་ས་དང་མཚུངས། ལྕེ་ཡི་སྟེང་ན་རལ་རལ་ལྟད་མོར་ཆེ། བདེར་གཤེགས་རྒྱགས་ཀྱི་པད་མོ་ལས་འཁྲུངས་པའི། དང་པོ་བཞུགས་པའི་གཟུགས་ཅན་ཡ་གི་གཉིས། མར་བྱོན་བདག་ཅག་གཉིས་ནི་ནང་དུ་འགྲོ། འབྲོམ་རྗེའི་ཞལ་ནས་ལན་དུ་འདི་སྐད་ཞུས། འཇིག་རྟེན་སྒྲོན་མ་ཡར་ལ་གཤེགས་སུ་གསོལ། ཁོ་བོས་བྱིན་པའི་ཁོང་གཉིས་མི་ལུས་མཆི། དེ་ནས་རྒྱལ་བ་སྲས་བཅས་ཉིན་བཞིན་དུ། གཟིམ་ཁང་ནང་དུ་གཤེགས་ཏེ་བྱོན་པའི་ཚེ། ལྷ་ཡི་ཚོགས་ཀྱིས་མེ་ཏོག་དཔག་མེད་གཏོར། དེ་ནས་ཇོ་བོའི་ཞལ་ནས་འདི་སྐད་གསུངས། འབྲོམ་རྗེའི་མེ་ཏོག་མཆོག་ལ་མཉེས་གྱུར་ན། ཁོ་བོས་ས་ཕྱོགས་འདི་དག་བྱིན་བརླབས་ལ། རིན་ཆེན་ལྔ་ཡི་མེ་ཏོག་འབྱུང་བར་བྱ། ལན་དུ་འབྲོམ་རྗེའི་ཐུགས་ལ་ཐོགས་ཞུས་པས། གསེར་དངུལ་ལ་སོགས་མེ་ཏོག་བཟང་པོ་ཡིས། སྙེ་ཐང་ཁོང་རྣམས་རབ་ཏུ་གང་བར་གྱུར། དེ་ནས་ཇོ་བོའི་ཞལ་ནས་འདི་སྐད་གསུངས། བླ་མའི་བྱིན་རླབས་མར་མེའི་མཛད་དཔལ་ངོས། བྱིན་གྱིས་བརླབས་པའི་མེ་ཏོག་འདི་བསྐྲུན་པས། འབྲོམ་གྱི་རྗེས་འབྲང་ཁྱོད་ཚོགས་འཕེལ་བར་ཤོག། ཅེས་བཀའ་གདམས་གླེགས་བམ་ལས་འབྱུང་ངོ་། ཇོ་བོ་རྗེས་འབྲོམ་རིན་པོ་ཆེ་ཇོ་བོ་རང་ཉིད་དང་མཉམ་པར་འགྲན་ཟླ་མེད་པར་བསྔགས་ཏེ། འབྲོམ་རིན་པོ་ཆེས་ཇོ་བོ་ལ། ཁོ་བོ་ཟབ་མོ་དབུ་མའི་ལྟ་བ་འདི་ལྟར་འཛིན་ཞེས་སློབ་དཔོན་ཟླ་བ་གྲགས་པའི་ལུགས་ཀྱི་ལྟ་བའི་རྟོགས་པ་ཕུལ་བས། ཇོ་བོས་ཕྱག་ཐལ་མོ་ཤར་ཕྱོགས་སུ་སྦྱར་ནས། ད་ལྟ་རྒྱ་གར་ཤར་ཕྱོགས་ན་ཡང་ལྟ་བ་འདི་ཁོ་ན་འཛིན་པ་ཡིན། ཁྱོད་ལྟ་བུའི་སེམས་དཔའ་ཆེན་པོ་བོད་ན་འདུག་པ་བོད་བསོད་ནམས་མི་ཆུང་གི། ཁོ་བོ་བོད་དུ་ཡོང་མི་དགོས་པ་འདུག་པ་ལ་གསུངས་ནས་གདམས་པ་ཤིག་ཤིག་གནང་ངོ་། དེ་ལྟར་འབྲོམ་རིན་པོ་ཆེས་ཇོ་བོ་རྗེ་བསྙེན་པ་གསུམ་གྱི་སྒོ་ནས་མཉེས་པར་མཛད་ཅིང་། ལྷག་པར་ཡེར་པ་ལྷ་རི་སྙིང་པོའི་མགུལ་དུ་ལོ་གསུམ་གྱི་རིང་ལ་ཇོ་བོ་རྗེ་བསྙེན་པ་དང་ཀིརྟི་ཚད་མེད་པས་མཆོད་ཅིང་། སྡིག་པ་ཅན་གྱི་སྐྱེ་བོས་དབེན་པར་བྱས་ཏེ། བྱང་ཆུབ་ལམ་གྱི་རིམ་པའི་འོག་བཤེས་གཉེན་བསྟེན་ཚུལ་ནས། མཐར་འབྲས་བུ་མི་སློབ་པའི་ཟུང་འཇུག་གྲུབ་པའི་བར་ལམ་སོ་སོའི་ངོ་བོ་གང་ཡིན་པ་དང་། ལམ་དེ་དང་དེ་རྒྱུད་ལ་སྐྱེ་བ་ལ་རྒྱུ་ཚོགས་གང་དང་གང་ཞིག་དགོས་པ་དང་། དང་པོར་གང་ཉམས་སུ་བླང་བར་བྱ་བ་དེ་ནི་རིམ་གྱིས་རིམ་གྱིས་སྒྲུབ་དགོས་པའི་གོ་རིམ་ངེས་པ་དང་། ལམ་དེ་དང་དེ་དག་སྒྲུབ་པ་ལ་གེགས་ཇི་ལྟ་བུར་འབྱུང་བ་དང་། ལམ་དེ་དང་དེ་ལྟ་བུར་སྟོན་པའི་བླ་མ་དང་སློབ་མ་ཇི་ལྟ་བུ་ཞིག་དགོས་པ་དང་། ཡི་དམ་གང་ལ་བྱ་དགོས་པ་སོགས་མཐའ་དག་པར་ཤེས་ཤིང་། ཉིན་རེ་བཞིན་དུ་འདྲི་གཏུག་དང་བརྒལ་བརྟག་མང་དུ་མཛད་དེ་གཏན་ལ་ཕབ། དེའི་ཚེ་འབྲོམ་རིན་པོ་ཆེས་ལམ་གྱི་གནད་མཐར་ཐུག་པ་འདི་དག་ཁོང་གཞན་འགའ་ཞིག་ལ་ཡང་གནང་ན་ལེགས་པ་ལ། གཞན་སུ་ལ་ཡང་མི་གནང་བར་ཁོ་བོ་གཅིག་པུ་ལ་གནང་བ་ཅི་ཡིན་ཞེས་ཞུས་པ་ན། ཇོ་བོའི་ཞལ་ནས། ངས་ཁྱོད་མིན་པ་གཞན་ལ་གཏད་ས་མ་རྙེད་པ་ཡིན་གསུངས། ཚུལ་འདི་དག་ལ་བློ་གྲོས་ཅན་རྣམས་ཀྱིས་ལེགས་པར་དཔྱད་ན། ཇོ་བོ་རྗེ་ཉིད་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཡིན་པ་དང་། ཇོ་བོ་རྗེས་འབྲོམ་རིན་པོ་ཆེ་ལ་བསྟན་པ་ཡོངས་རྫོགས་ཀྱི་མན་ངག་རྣམས་བུམ་པ་གང་བྱོའི་ཚུལ་དུ་གནང་བར་གོ་ནུས་ལ། དེ་ལྟར་གོ་ན། ཇོ་བོ་རྗེས་འབྲོམ་རིན་པོ་ཆེ་ལ་གནང་བ་ནས་བཟུང་། ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཡབ་སྲས་ལ་རིམ་གྱིས་བརྒྱུད་དེ། བསྟན་པ་ཡོངས་རྫོགས་ཀྱི་མན་ངག་རྒྱུན་མ་ཆད་པར་ཡོད་པ་འདི་ལ་ཡིད་ཆེས་ཀྱི་དད་པ་རྐང་ཚུགས་པ་སྐྱེའོ། འདི་དག་ལ་བློ་ཆུང་འགའ་ཞིག་འབྲོམ་རིན་པོ་ཆེས་ཇོ་བོ་ལ་སྐྱེས་བུ་གསུམ་གྱི་ལམ་རིམ་རྫོགས་པར་གསན་མོད་ཀྱང་། གསང་སྔགས་རྒྱུད་སྡེ་བཞིའི་མན་ངག་རྣམས་རྫོགས་པར་མ་གསན་ཏེ། ཇོ་བོ་རྗེས་དོ་ཧ་གསུང་བའི་ཚེ། འབྲོམ་རིན་པོ་ཆེས་ཨ་ཏི་ཤ། འདི་བོད་དུ་མི་ལེགས་ཞེས་བཀག་པས་སོ་སྙམ་པ་སྐྱེ་སྲིད་དེ། དེ་ནི་དེ་ལྟ་མ་ཡིན་ཏེ། འབྲོམ་རིན་པོ་ཆེ་ནི་ཐུགས་ནམ་མཁའ་ལྟར་རྒྱ་ཆེ་ཞིང་རྒྱ་མཚོ་ལྟར་གཏིང་ཟབ་པས། སྤྱིར་གསང་སྔགས་གསང་གནས་བྱ་དགོས་པ་དང་། ལྷག་པར་དོ་ཧ་སོགས་བླ་མེད་ཀྱི་རྫོགས་རིམ་མཐར་ཐུག་འདི་དག་ཤིན་ཏུ་གསང་བར་བྱ་དགོས་ཀྱི། དེ་ལྟ་མིན་པར་ཁྲོམ་བསྒྲགས་སུ་སོང་ན། འཆད་པ་པོ་རྣམས་ལ་རྩ་ལྟུང་འབྱུང་ཉེ་བ་དང་། ཉན་པ་པོ་བསོད་ནམས་དམན་ཞིང་བློ་གྲོས་ཆུང་བ་དག་ལ་ཕན་པ་ལས་གནོད་པ་ཆེ་བ་ཞིག་འབྱུང་སྟེ། གསང་སྔགས་སྒྲ་ཇི་བཞིན་པར་བཟུང་ནས། ནག་ཆང་ལ་བག་མེད་དུ་སྤྱོད་པ་སོགས་རང་ཉིད་ཕུང་བར་མ་ཟད། བསྟན་པ་རིན་པོ་ཆེ་རྨོངས་ནས་འཇིག་པའི་རྐྱེན་དུ་འགྱུར་བར་གཟིགས་ནས། ཕྱི་ལྟར་དུ་དོ་དམ་ཆེ་བར་མཛད་པ་ཡིན་གྱི། གསང་བའི་གནས་སུ་ཇོ་བོ་རྗེས་འབྲོམ་རིན་པོ་ཆེ་ལ་རྒྱུད་སྡེ་བཞིའི་མན་ངག་ཡོངས་སུ་རྫོགས་པ་གནང་ཞིང་། རྒྱུད་སྡེ་བཞིའི་མན་ངག་ཡོངས་རྫོགས་གནང་ཞིང་། ཁྱད་པར་ཕ་རྒྱུད་གསང་བ་འདུས་པ་དང་། མ་རྒྱུད་འཁོར་ལོ་སྡོམ་པའི་མན་ངག་མཐའ་དག་དང་། བླ་མེད་སྤྱིའི་མན་ངག་མཐར་ཐུག་པ་གྲུབ་པ་སྡེ་བདུན་དང་། སྙིང་པོ་སྐོར་གསུམ་གྱི་མན་ངག་རྣམས་བུམ་པ་གང་བྱོའི་ཚུལ་དུ་ཡོངས་སུ་རྫོགས་པར་གནང་ངོ་། འབྲོམ་རིན་པོ་ཆེ་ནི་ཇོ་བོ་རྗེ་ལས་མན་ངག་ཡོངས་རྫོགས་གསན་པ་ཙམ་དུ་མ་ཟད། རང་ཉིད་དཀྱིལ་འཁོར་གྱི་བདག་པོར་ལྷུན་གྱིས་གྲུབ་པ་ཞིག་ཡིན་ཏེ། ཡེར་པ་ལྷ་རི་སྙིང་པོའི་མགུལ་དུ་ཇོ་བོ་ཡབ་སྲས་གཉིས་ལོ་གསུམ་གྱི་རིང་ལ་ལམ་གྱི་དཀའ་གནད་རྣམས་ལ་བགྲོ་བ་མཛད་པ། དེའི་ཚེ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྲས་ཀྱི་ཐུ་བོ། རྔོག་ལེགས་པའི་ཤེས་རབ་ཀྱིས་ཞབས་འབྲིང་བ་གཅིག་མ་གཏོགས། རང་གི་དགྲ་བོ་སློབ་རྒྱུན་བདག་དང་བཅས་པ་སུས་ཀྱང་མ་ཚོར་བར། གསང་སྟབས་ཀྱིས་ཡེར་པར་བྱོན་ནས། དངུལ་གྱི་མཎྜལ་ལ་དུང་གི་ཚོམ་བུ་བཀོད་དེ། འབྲོམ་ཆོས་ཀྱི་རྒྱལ་པོའི་སྐྱེས་རབས་སོགས་གསང་བ་ཟབ་མོ་རྣམས་གནང་དགོས་ཞེས་ཇོ་བོ་རྗེ་ལ་གསོལ་བ་བཏབ་པ་ན། ཇོ་བོ་རྗེས་ཀྱང་དེ་བཞིན་དུ་གནང་ནས། ད་ལམ་འབྲོམ་རིན་པོ་ཆེ་ཉིད་ལ་གསོལ་བ་འདེབས་དགོས་ཞེས་འབྲོམ་ཉིད་ཀྱིས་གསུང་བར་བསྐུལ། རྗེ་བཙུན་མ་སྒྲོལ་མ་ཡང་དངོས་སུ་བྱོན། བརྒྱུད་པ་གསུམ་ལྡན་གྱི་བླ་མ་ཐམས་ཅད་ཀྱང་དངོས་སུ་ཕེབས། ནམ་མཁའི་ཁམས། སངས་རྒྱས་དང་བྱང་ཆུབ་སེམས་དཔས་གང་བ་རྣམས་ཀྱིས་ཀྱང་བྱིན་གྱིས་བརླབས་པ་ན། འབྲོམ་རིན་པོ་ཆེ་རང་ཉིད་སྤྱན་རས་གཟིགས་དངོས་ཡིན་པ་དང་། སྔོན་གྱི་ཐུགས་བསྐྱེད་དང་། སངས་རྒྱས་བྱང་སེམས་མང་བས་ཀྱང་བསྐུལ་བ་ལ་བརྟེན་ནས། སྤྲུལ་པ་གྲངས་མེད་པས་བོད་ཡུལ་འདིར་སངས་རྒྱས་ཀྱི་བསྟན་པ་བཙུགས་པ་དང་། ལྷག་པར་སྔོན་གྱི་ཆོས་རྒྱལ་ལོ་པཎ་བཀའ་དྲིན་ཅན་དེ་དག་ཇོ་བོ་ཡབ་སྲས་གཉིས་ཀྱི་སྤྲུལ་པ་ཡིན་ཚུལ་སོགས་སྐུ་གསུང་ཐུགས་ཀྱི་གསང་བ་མང་དུ་གསུངས་པའི་མཐར། སྐུ་ཐིག་ལེ་སེར་བོ་ཞིག་ཏུ་ཆེད་ཆེད་འདུག་པའི་འཕྲོ་ལ་སྐུ་མི་སྣང་བར་ཡལ། དེར་དགེ་བཤེས་གསང་ཕུ་བ་དང་། ནག་ཚོ་ལོ་ཙཱ་བ་དང་། དགེ་བཤེས་ཀ་བ་གསུམ། འབྲོམ་རིན་པོ་ཆེའི་སྐུ་མ་མཐོང་བས་ཡིད་གདུང་ནས་མགྲིན་གཅིག་ཏུ། སྤྲུལ་པའི་ཆོས་རྒྱལ་གང་དུ་ཐལ། རྒྱལ་བ་རྒྱ་མཚོ་གང་དུ་གཤེགས། ཞེས་སོགས་གདུང་དབྱངས་ཀྱི་གསོལ་འདེབས་ཤུགས་དྲག་མཛད་པ་ན། ཇོ་བོའི་ཞལ་ནས། རྒྱལ་བའི་འབྱུང་གནས་མཐོང་འདོད་ན། ཁོ་ཡི་རང་བཞིན་སྙིང་རྗེ་ཡིན། འགྲོ་བ་ཐམས་ཅད་ཡིད་བྱེད་ནས། བཟོད་གླགས་མེད་པའི་སྙིང་རྗེ་བསྒོམ། རིང་པོ་མི་ཐོགས་མངོན་དུ་འགྱུར། ཞེས་གསུངས་པ་ན། ཁོང་གསུམ་གྱིས་སྙིང་རྗེ་ཆེན་པོ་ཤུགས་དྲག་ཏུ་བསྒོམས་པས། ཇོ་བོའི་ཐུགས་ཀ་ཞལ་ནས། ཐིག་ལེ་དཀར་པོ་ཞིག་ཆེད་ཆེད་བྱེད་པ་སྙམ་བྱེད་པ་སྙམ་བྱུང་བ་ལ། ཐིག་ལེ་དེ་ལས་འོད་ཟེར་དཀར་པོ་དྲུག་བྱུང་བས། བཞི་ཕྱོགས་བཞིར་འཕྲོས། གཉིས་སྟེང་འོག་ཏུ་འཕྲོས། དེ་ནས་སླར་འཁོར་ཏེ་བྱུང་ནས། སྟེང་གི་འོད་བླ་གབ་ཀྱི་རྣམ་པ་ཆི་ལེ་བ། ཁང་བ་ཀ་བ་བཞི་ཙམ་རྒྱ་ཁེབས་པ་དེ་ནས་བལྟས་ན། འོམ་གྱི་རྣམ་པར་གནས་པ་ཞིག་འདུག་གོ། དེ་བཞིན་དུ་འོག་གི་འོད་དེ་ཡང་དངུལ་དཀར་གྱི་མེ་ལོང་ལྟར་ཐོག་མ་མེད་པར་བླ་གབ་དང་རྒྱ་མཉམ་པར་གནས་ཏེ། བཏུད་དེ་བལྟས་ན་ལྷམ་གྱི་རྣམ་པར་གནས་སོ། དེ་བཞིན་དུ་ཤར་གྱི་འོད་དེ་ཡང་ལྷོ་བྱང་དུ་དངོས་ཕུན་སུམ་ཚོགས་པར་གནས་པ། བཏུད་དེ་བལྟས་ན་མེའི་རྣམ་པར་གནས་སོ། དེ་བཞིན་དུ་ནུབ་ཀྱི་འོད་དེ་ཡང་ལྷོ་བྱང་དུ་དངོས་ཕུན་སུམ་ཚོགས་པར་གནས་པ། བཏུད་དེ་བལྟས་ན་པད་ཀྱི་རྣམ་པར་གནས་སོ། བྱང་གི་འོད་དེ་ཡང་དེ་བཞིན་དུ་ཤར་ནུབ་ཏུ་དངོས་ཕུན་སུམ་ཚོགས་པར་གནས་པ། བཏུད་དེ་བལྟས་ན་མེའི་རྣམ་པར་གནས་སོ། ལྷོའི་འོད་དེ་ཡང་དེ་བཞིན་དུ་ཤར་ནུབ་ཏུ་དངོས་ཕུན་སུམ་ཚོགས་པར་གནས་པ། བཏུད་དེ་བལྟས་ན་མེའི་རྣམ་པར་གནས་ཏེ། མདོར་ན་འོད་དཀར་པོའི་གཞལ་ཡས་ཁང་གི་རྣམ་པ་ཕུན་སུམ་ཚོགས་པ། དགའ་བ་བདེ་བ་རྣམ་པར་རྟོག་པ་མ་བཅིངས་པ་དེ་ལྟ་བུའི་གཞལ་ཡས་ཁང་གི་སྟེང་འོག་དང་དངོས་གང་ནས་བྱུང་ཆ་མེད་པ། ཐིག་ལེ་དཀར་པོ་སྲན་མའི་གོས་ཙམ་ཞིག་བྱུང་སྟེ། དེ་ལ་སེམས་གཏད་དེ་བལྟས་པས་དེ་འགྱུར་བ་སྙམ་བྱེད་པ་ན། དེའི་གསེབ་ཤུལ་ནས་ཧྲཱི་དཀར་པོ་བཀྲག་འཚེར་བ་ཞིག་བྱུང་། དེ་ཡང་འོད་ཁ་མདོག་རྣམ་པ་ལྔས་བཏུམས་ནས། འོད་ཀྱི་རྣམ་པར་ཧྲིལ་ཧྲིལ་ཡོང་བའི་གསེབ་ཤུལ་ནས། རེས་འགའ་ཨེའི་རྣམ་པ། རེས་འགའ་ཟླ་བའི་རྣམ་པ་འདྲ་བ་ཞིག་བྱུང་སྟེ། འོད་དེ་གཏུག་གོ། དེ་ནས་ཅུང་ཞིག་ནས་འོད་དེའི་གསེབ་ནས་ཚུར། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡིག་འབྲུ་དྲུག་རང་སྒྲ་དང་བཅས། སྟེང་འོག་ཕྱོགས་བཞི་དང་བཅས་པར་འོད་ཟེར་གྱི་རྣམ་པར་འཕྲོས་ཤིང་། སླར་ཡང་འོད་དེའི་དཀྱིལ་དུ་ཐིམ། དེ་ནས་རེ་ཞིག་ནས་འོད་དེ་ཇེ་སྲིབ་ཏུ་སོང་ནས་འོད་ཅུང་ཟད་ཡོད་པའི་གསེབ་ཕར་ལ་བལྟས་པས། ད་ཅི་ནས་གནས་པའི་ཧྲཱི་དེ་ལ་ཡིག་འབྲུ་དྲུག་པས་ཡོངས་ཕྱོགས་ནས་བསྐོར་ཏེ། དེ་དག་ལ་ཡང་དབུས་ཀྱི་ཡིག་འབྲུ་དེ་ལས་ཡིག་འབྲུ་དྲུག་པོ་དེ་དག་གི་རྣམ་པའི་འོད་ཟེར་འཕྲོས། དྲུག་པོ་དེ་ལས་ཀྱང་ཡིག་འབྲུ་རེ་རེ་ལ་ཡང་ཡིག་འབྲུ་དྲུག་དྲུག་གི་རྣམ་པའི་འོད་ཟེར་ཕྱོགས་བཅུར་འཕྲོས་ཏེ། མདོར་ན་འོད་ཟེར་60་60་བྱུང་། དེར་འོད་ཐམས་ཅད་དང་ས་ཕྱོགས་ཐམས་ཅད་ཀྱང་ཡི་གེ་དྲུག་པ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་སྒྲ་འུར་འུར་བའི་སྣང་བ་བྱུང་། དེ་ནས་འོད་ཟེར་60་60་བོ་དེ་དག་ཚུར་འདུས་ཏེ། ལ་ལ་སྟེང་ལ་ལ་འོག་དང་དངོས་གཞི་ལ་ཐིམ། ལ་ལ་དབུས་ཀྱི་ཡིག་འབྲུ་ལ་བསྐོར་བས་ཡིག་འབྲུ་དྲུག་ལ་ཐིམ། ལ་ལ་དབུས་ཀྱི་གཙོ་བོ་ཉིད་ལ་ཐིམ། དེ་ནས་རེ་ཞིག་ན་ཧྲཱི་དེ་ཉིད་ཕྱེད་ཉིན་པར་གྱུར་པ་སྙམ་བྱེད་པའམ། ཡིག་འབྲུ་དྲུག་པོ་དེ་དག་གི་གསེབ་ནས་བྱུང་བ་སྙམ་བྱེད་པའམ། འོག་གཞི་ཟླ་བའི་དཀྱིལ་འཁོར་དེ་གཡོ་ཞིང་འདུག་པའི་གསེབ་ནས་བྱུང་སྙམ་པ་བྱེད་པའམ། རེས་འགའ་སྟེང་འོག་དངོས་གཞིའི་གསེབ་ནས་བྱུང་བ་སྙམ་བྱེད་དེ། མདོར་ན་དག་པའི་སྣང་བ་ འཕགས་པའི་རྣམ་འཕྲུལ་གསལ་ལ། མི་རྟོག་པའི་འོད་ཀྱིས་རྣམ་པར་བྱོན་ཏེ། སྲིད་དེ་འགྱུར་བ་ལས་འོད་ཀྱི་གསེབ་ནས་འབྲོམ་རིན་པོ་ཆེ་བྱོན་པའི་ཞལ་ནས། ཆོས་ཐམས་ཅད་འདི་ལྟ་བུའི་རྣམ་པར་གདའ་གསུངས། དེ་ནས་དབུས་ཀྱི་ཡི་གེ་ལ་བསྐོར་བའི་ཡིག་འབྲུ་དྲུག་པོ་དེ་དབུས་ཀྱི་ཡིག་འབྲུ་ལ་ཐིམ། དབུས་ཀྱི་ཡིག་འབྲུ་དེ་ཡང་ཐིག་ལེ་གཅིག་ཏུ་ཆད། ཐིག་ལེ་དེ་ཡང་འོད་ཀྱི་རྣམ་པར་འོད་ཀྱི་གཞལ་ཡས་ཁང་ལ་ཐིམ། འོད་ཀྱི་གཞལ་ཡས་ཁང་དེ་ཡང་ཟླ་བའི་དཀྱིལ་འཁོར་ལ་ཐིམ། ཟླ་བ་དེ་ཡང་ཨ་འོད་ཀྱི་རྣམ་པ་ཅན་ཞིག་ཏུ་གྱུར། དེ་འབྲོམ་རིན་པོ་ཆེ་ལ་གཡས་ཕྱོགས་ནས་ཆུ་ལས་སྐོར་ཞིག་བྱུང་བ། འབྲོམ་རིན་པོ་ཆེའི་ཞལ་ནས་ཨ་གསུངས་པས། རྒྱགས་ཀྱི་སྟེང་ཁར་བཙན་ཏེ་སོང་སྟེ་ཆོས་ཐམས་ཅད་སྐྱེ་བ་མེད་པའི་སྒོ་སོང་སྟེ། འབྲོམ་རིན་པོ་ཆེའི་སྐུ་རི་བོ་ཨེའི་རྣམ་པར་ལམ་ལམ་བྱུང་། དེར་རྔོག་ལེགས་པའི་ཤེས་རབ་ལ་སོགས་པ་རྣམས་ཀྱིས་འབྲོམ་རིན་པོ་ཆེ་ལ་ནམ་བལྟས་བལྟས་ཀྱི་ཚེ་ཨ་རེ་ལམ་ལམ་བྱུང་ནས། ཆོས་ཐམས་ཅད་སྐྱེ་བ་མེད་པའི་རྣམ་པ་ལམ་པ་རེ་བྱུང་། དེ་ནས་ཨེའི་རྣམ་པ་དེ་མི་སྣང་བར་འབྲོམ་རིན་པོ་ཆེའི་སྐུ་འབའ་ཞིག་ཏུ་སྣང་ངོ་། དེའི་ཚེ་འབྲོམ་རིན་པོ་ཆེའི་ཞལ་ནས། དེ་རིང་འུ་ཅག་དཔོན་སློབ་ཀྱི་རྣམ་འཕྲུལ་དེ་ཀུན་རྟོག་གེ་བ་ཀུན་དགའ་བོར་བརྩི། འོ་ན་ཡང་བརྩིར་ཆུག། ཆོས་ཀྱི་གནས་ལུགས་དེ་འདྲ་ཞིག་མིན། ཆོས་ཀྱི་གནས་ལུགས་དེ་འདྲ་ཞིག་མིན་རེ་ཞེས། རྒྱ་བོད་འགྲིམས་ནས་ན་ལྕི་ཡང་ཐོན་ནོ་ཞེས་གསུངས་སོ། ངེས་པ་དོན་དུ་དེ་ལྟར་ཡིན་མོད། ཐ་མལ་པའི་སྣང་ངོར་ཡང་ཇོ་བོ་རྗེས་འབྲོམ་རིན་པོ་ཆེ་ལ་མདོ་སྔགས་ཀྱི་མན་ངག་ཡོངས་སུ་རྫོགས་པ་གནང་ངོ་ཞེས་སྐྱེ་བོ་ཀུན་གྱིས་གོ་བའི་ཆེད་དུ་ཇོ་བོའི་ཞལ་ནས་ངས་ཁྱོད་ལ་འདི་མ་བཤད་དམ་གསུངས་ནས་ཆོས་རེ་རེ་ལ་ལན་རེ་རེ་བསྐྱར་ཞིང་གསུངས། དེ་ལྟར་ཐུགས་ལ་འདོགས་པས་ཇོ་བོའི་ཡོན་ཏན་ཐམས་ཅད་སྣོད་གཅིག་ནས་སྣོད་གཅིག་ཏུ་བྱོ་བ་ལྟ་བུ་འབྲོམ་རིན་པོ་ཆེ་ཡིན་གསུངས།